ད་གནས་ཁྱད་པར་ཅན་གནས་མཆོག་རྡོ་རྗེ་གདན་ནས་ད་ལྟ་འདིའི་སྐབས་སུ་བབ་པ་སང་ཉིན་ནས་ཨ་ནི་འཇམ་དབྱངས་ཆོས་སྐོར་དེ་གནང་ཡ་རེད་བ། ཨ་ནི་འཇམ་དབྱངས་ཆོས་སྐོར་འདི་ད་བླ་མ་དབུ་མ་པ་དཔའ་བོ་རྡོ་རྗེ་ཟེར་ཡ་དེ་ནས་བྱས་ནས་ད་རྗེ་བཙུན་འཇམ་དཔལ་དབྱངས་ནས་བརྒྱུད་པའི་ཉེ་བརྒྱུད་འདྲ་བོ་ཅིག་ཐུན་མོང་མ་ཡིན་པ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙང་ནས་ད་སང་ཉིན་གནང་ཡག་གི་བཀའ་དབང་འདི་ལ་ཨ་ནི་སྔོན་འགྲོ་འདྲ་བོ་དེ་ལ་དབང་ཆེན་ཅིག་འགྲོ་དགོས་པ་ཅིག་ཡིན་དུས་ཙང་ནས་དེ་ཁ་སང་འཇིགས་བྱེད་དཔའ་བོ་གཅིག་པའི་བཀའ་དབང་གནང་ཡག་དེ་ལེགས་པར་གྲུབ་པ་བྱས། ད་དེ་ལ་ཡ་དེ་འདི་འཇམ་དབྱངས་ཆོས་སྐོར་འདི་ཞུས་པ་ཡིན་ན། འདི་ལ་ཡ་ཁ་སང་ཨ་ནི་རྩ་བའི་བླ་མའི་བཀའ་གནང་བ་ནང་བཞིན། སོ་སོ་རང་ཉིད་ལ་ཡ་ཨ་ནི་ཤེས་རབ་སྒྲུབ་ཡ་ལ་ཡ་དེ་ཁྱད་པར་ཅན་གྱི་ཨ་ནི་བྱིན་རླབས་ཁྱད་པར་ཅན་ཅིག་རེད། དེ་ལ་ཤེས་རབ་ཆེ་བ་མྱུར་བ་ཟབ་པ་ཟད་པ་ཟེར་ཡ་དེ་འདྲ་དང་། འཆད་པའི་ཤེས་རབ་རྩོད་པའི་ཤེས་རབ་རྩོམ་པའི་ཤེས་རབ་ལ་སོགས་པ་དེ་འདྲ་གི་ཤེས་རབ་འཕེལ་ཡ་ལ་ཁྱད་པར་ཅན་ཡོད་བསྡད་པ་ཅིག་རེད། དེ་ཨ་ནི་དེ་འདྲ་གི་འཇམ་དབྱངས་ཆོས་སྐོར་འདི་ནང་ལོགས་ལ་ཡ་དེ་དབང་བྱེད་ན་འདྲ་བོ་ཡང་ཁག་ཁ་ཤས་ཅིག་ཡོད་བསྡད་པ་ཅིག་དེ་འདྲ་ཅིག་རེད་ཟེར། དེ་ལ་ཨ་ནི་ཉམས་ལེན་གྱི་རིམ་པ་དེ་ལ་སོ་སོ་རང་ཉིད་ཀྱིས་དེ་ལས་ལྷ་ཡི་རྣལ་འབྱོར་དང་འབྲེལ་བའི་སྒོ་ནས་བླ་མ་ལྷ་ཡི་རྣལ་འབྱོར་དང་འབྲེལ་བའི་སྒོ་ནས་ཨ་ནི་ཡང་གཟུངས་སྔགས་བསག་ཡ་དེ་འདྲ་དེ་སྐབས་སུ་བབ་པ་སང་ཉིན་ཡང་གསུང་གི་རེད་བ། ཁ་སང་དང་པོའི་གསལ་བསྒྲགས་དེ་ནང་བྱས་པ་ཡིན་ན་ཨ་ནི་དམིགས་བརྩེ་མའི་ལས་རུང་མཚམས་ཅིག་ཞུ་དགོས་ཀྱི་རེད་གསུངས་ཀྱི་ཡོད་རེད། ཨ་ནི་སྐུ་མདུན་ནས་ད་རེས་འདི་མི་ཉུང་ཤས་ལ་མ་ཡིན་པ་ཨ་ནི་མི་མང་སྤྱི་བྱིངས་ལ་ཡང་ཐུགས་བརྩེ་བའི་སྒོ་ནས་གནང་གི་ཡོད་དུས་ཙང་ནས་དེའི་ཞལ་བཞེས་དེ་གནང་ཡ་དེ་ལ་ཨ་ནི་དགའ་ལྡན་ལྷ་བརྒྱ་མ་སྐྱོར། དགའ་ལྡན་ལྷ་བརྒྱ་མ་དང་འབྲེལ་བའི་སྒོ་ནས་དམིགས་བརྩེ་མ་ཕྲེང་སྐོར་རེ་རེ་བགྲངས་ན་འོ་འདི་ཐོས་པ་རེད། འོ་འདི་གསུངས་པ་རེད། རྩ་བའི་སང་ཉིན་ཡང་སྐུ་མདུན་གྱིས་བཀའ་ཡང་བསྐྱར་གནང་གི་རེད་བ། འོ་འདི་གི་འདི་ད་རེས་ཞུ་ཐུབ་པ་ཡིན་ན་ཡང་གནས་ཁྱད་པར་ཅན་གནས་རྡོ་རྗེ་གདན། ཨ་ནི་བླ་མ་ཁྱད་པར་ཅན་རྩ་བའི་བླ་མ་རྒྱལ་དབང་ཐམས་ཅད་མཁྱེན་པ། ཨ་ནི་ཆོས་ཁྱད་པར་ཅན་ད་འདི་འདྲ་གི་ཉེ་བརྒྱུད་ཐུན་མོང་མ་ཡིན་པའི་བྱིན་རླབས་ཀྱི་ཚན་ཁ་འབར་བ་ཡིན་འདི་ཉིད་ཀྱི་དེ་རེད། དེ་ཡིན་དུས་ཙང་ནས་སོ་སོ་རང་ཉིད་ཀྱི་དེ་ལས་ད་རེས་དེ་གནས་དེ་ལ་ཕེབས་ཚར་ནས་ཨ་ནི་གསུང་ཆོས་འདི་ཞུ་ཐུབ་ན་དགོས་པ་དང་དེ་འདྲ་གི་ཁྱད་པར་ཅན་ཞིག་ཕན་ཡོན་ཆེ་བ་ཅན་ཡོད་བསྡད་པ་ཅིག་རེད། གལ་ཏེ་ཡང་འདི་འདྲ་གི་ཨོ་ད་ཉི་མ་རྟག་པ་ལ་ཡང་དེ་ངས་འདི་དམིགས་བརྩེ་མ་དང་དེ་ཚོ་འབྱོན་ས་མ་རེད། མཚམས་དེ་ཚོ་གཏུག་ས་མ་རེད་བསམ་པ་དྲན་པ་ཡིན་ན། ཨ་ནི་སྐུ་མདུན་གྱིས་ད་འདི་གནང་པའི་སྐབས་ལ་ཡང་དེ་གསུང་བ་གསུང་གི་རེད་ལ། དེ་ནི་བྱིན་རླབས་ཀྱི་ཚུལ་དུ་ཞུ་གི་ཡོད་བསམ་བྱས་ཞུས་བཞག་ན་ཡང་དེ་དེའི་ཚོད་ཀྱི་བྱིན་རླབས་ཅིག་ཐོབ་རྒྱུ་ཡོད་པ་བྱས། ཨ་ནི་དེ་གས་དེ་ཡང་ཁས་ལེན་དེ་གས་དེ་ཡང་དམ་ཚིག་ཉམས་ཆག་པ་ལ་སོགས་པ་མེད་པ་བྱས་ཡང་དགོས་པ་ཡོད་རེད་བསམ་གྱི་འདུག་ལགས་འོང་།